ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བསོད་ནམས་ཡིན། ཡོང་རྒྱུའི་སྤྱི་ཟླ་9་པའི་ཚེས་12་ལ་ཡ་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་འཆར་ཡོད་པ་དང་། དེ་ཡང་ལོ་རྒྱུས་ནང་ལོགས་ལ་ཡ་ད་ཅིག་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་༧གོང་ས་མཆོག་ལ་བརྟན་བཞུགས་འབུལ་རྒྱུ་ཐེངས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། གོ་སྐབས་འདི་དང་བསྟུན་བྱས་དེ་རིང་ང་ཚོའི་དམིགས་བསལ་ལས་རིམ་འདིའི་ནང་ལོགས་ལ་ཡ་བོད་རིགས་གཞོན་སྐྱེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཟླ་བ་ཆོས་འཛོམས་ལགས་འདུག་འདི་ག་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལོགས་ལ་ཡ་གདན་འདྲེན་ཞུས་ཡོད། ཨ་ནི་ཟླ་བ་ཆོས་འཛོམས་ལགས་ལྟ་བུ་མཚོན་ན་ད་ལྟའི་ཆ་ལ་ཡ་རྒྱ་གར་ལྷོ་ཕྱོགས་ཅེ་ནའི་གྲོང་ཁྱེར་ནང་ལོགས་ལ་ཡ་Chartered Accountant ནམ་ཆེས་མཐོའི་རྩིས་ཞིབ་པའི་ཕྱག་ལས་གནང་བཞིན་པ་ཞིག་ཆགས་ཀྱི་འདུག་ཟླ་བ་ཆོས་འཛོམས་ལགས། ད་རྣམ་པ་ཚོས་ཀྱི་ད་ཅིག་གཞོན་སྐྱེས་ཀྱི་བརྟན་བཞུགས་བརྗོད་ར། ལགས། ད་དེ་གོ་ཐོས་ལ་ཡ་ཅིག་རྣམ་པ་ཚོ་གྲོགས་པོ་གྲོགས་མོ་རེད། དེ་འདྲས་ཀྱི་ད་ཅིག་ཚོགས་མི་མི་15་ཙམ་གྱི་དེ་འདྲས་མཉམ་རུབ་བྱས་ནས་འདུག་ཐག་གཅོད་གནང་བྱས། ཨ་ནི་འདུག་བསྒྲགས་གཏམ་སྤེལ་ནས་ད་འདུག་ཡོངས་ཁྱབ་ད་གནང་འགྲོ་བྱེད་ར། ད་འདི་དང་པོ་རྣམ་པ་ཚོས་ཀྱི་འདི་གཞོན་སྐྱེས་ཀྱི་བརྟན་བཞུགས་འདི་ཐོག་མ་བསམ་བློ་སླེབས་སྟངས་རེད། འདི་རྣམ་པ་ཚོས་ཀྱི་ད་ཅིག་ཚོགས་མི་15་འདི་ཆགས་སྟངས་འགྲོ་བརྗོད་ལ་འདི་བྱུང་རིམ་འདི་བིག་ཞིག་ངོ་སྤྲོད་གནང་རོགས་ཞུ། ཨ་ལེ། ད་འདི་སྤྱིར་བཏང་ནས་དང་པོ་ག་འདྲ་ཆགས་ཡོད་ལབ་ན། ད་ལྟའི་ཆ་ལ་ཨ་ནི་ལོ་གཉིས་གསུམ་ནང་ལོགས་ལ་ཨ་ནི་བརྟན་བཞུགས་རབ་དང་རིམ་པ་མང་པོ་ཕུལ་གྱི་ཡོད་ར། ད་འདི་གི་ནང་ཚུལ་ནང་ལོགས་ང་ཚོའི་ག་ཅིག་ཀ་མི་ཊི་ནང་ལོགས་ལ་མེམ་བར་གཅིག་གིས་ཨ་ནི་ཚོགས་མི་གཅིག་གིས་ག་རེ་བསམ་ལབ་ན། ད་ཨོ་ཁེ་བརྟན་བཞུགས་མང་པོ་ཕུལ་གྱི་འདུག་ཨ་ནི་ད་གཞོན་སྐྱེས་ཀྱིས་ཅིག་ཕུལ་ན་ག་འདྲ་ཡོད་ན་བསམ་ནས་བསམ་བློ་དང་པོ་འགྲོ་ཅིག་ད་ལོ་གཉིས་གསུམ་སྔོན་ལ་འོ་འདི་འཁོར་ཤག་ར། ཨ་ནི་འདི་བྱས་བྱས་ཨ་ནི་འོ་འདི་མཉམ་དུ་ཕར་ཚུར་ཨ་ནི་རོགས་པ་གཉིས་གསུམ་ལ་འབྲེལ་བ་བྱུང་། ཨ་ནི་འདི་འབྲེལ་བ་ག་རེ་ཨའི་ཌི་ཡ་ལབ་ར། ད་འདི་ཡག་པོ་འགྲོ་ཞིག་མཐོང་རྒྱུ་འགྲོ་བྱས། ད་འོ་འདི་དང་པོ་ཅིག་འགོ་ཚུགས་དུས་ཨ་ནི་ཚོགས་མི་ལབ་ར་དྲུག་ཡོད་ར། ཨ་ནི་དྲུག་དེ་ནས་ཨ་ནི་ཁོང་ཚོས་ཀྱིས་ང་ཨ་ནི་ག་ལབ་རེད། བདམས་པ་འགྲོ་ལབ་རེད། ད་པི་རེ་སི་ཌེན་ཊི་ལ་ནི་འོ་འདི་བྱེད་ཐུབ་ས་རེད་ལབ་ར། ཨ་ནི་ངེད་ཀྱིས་ག་ལ་ཨེག་སེབ་ལབ་ད་འོ་འདི་མོས་མཐུན་བྱས་རེད། ད་འོ་འདི་ཕྱིན་ད་སི་ཊར་ཊིང་ག་དུས་ད་འགོ་ཚུགས་དུས་ག་དུས་ང་ཚོ་ཚོགས་མི་དྲུག་བྱས། ད་དེ་དུས་ང་ཚོ་དམིགས་བསལ་དབྱེ་བ་ཕྱེ་ཡོད་མ་རེད་ར། སུའི་གི་འགན་ག་རེ་འཁྱེར་ཡིན་མེད། ཨ་ནི་དེ་ནས་ད་ང་ཚོ་ཚོགས་མི་ད་དེ་འདྲས་དེ་འདྲས་དགོས་འདུག་ཨ་ནི་ལས་ཀ་འདི་ལ་འདི་དགོས་འདུག་ཨ་ནི་འདི་མང་པོ་གྲོས་བསྡུར་མང་པོ་བྱུང་བྱས། ཨ་ནི་རྗེས་ལ་ང་ཚོ་ཚོགས་མི་ཁྱོན་བསྡོམས་ད་མང་རུ་མང་རུ་ཕྱིན་ཚོགས་མི་ཁྱོན་བསྡོམས་15་ཡོད་རེད་ར། ད་ཚོགས་མི་15་ལ་ནི་ད་ང་ཚོའི་ཀ་མི་ཊི་ལ་ཡོད་ར། ཚོགས་ཆུང་བདུན་བྱས། ད་ཚོགས་ཆུང་ཁ་ཤས་ཤིག་མིང་ཐོས་ན་ཨ་ནི་ཨའུ་ཊི་རིཆ་འབྲེལ་མཐུད་པ་བྱས། ཨ་ནི་ཕི་ནན་སི་ཕན་ཌི་རེ་ཟིང་། ཨ་ནི་ལོ་ཇི་སི་ཊིག་གོ་སྒྲིག་ཚོགས་ཆུང་ཡིན་ནའི་རེད། ཨ་ནི་ཀོ་མིའུ་ནི་ཀེ་ཤན། ད་འདི་ཚོ་ཆ་ཚང་བྱས་བྱས་ཁྱོན་བསྡོམས་ཚོགས་མི་15་ཡོད་རེད་ར། ད་འདི་ཚོགས་མི་15་ལ་ནི་ང་ཚོ་གཅིག་པུ་མ་རེད། ཁ་ཅིག་ལ་ཚོགས་མི་15་གི་འོག་ལ་ཡང་སབ་ཀོ་མི་ཊི་ལ་ནི་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད། ད་30་བྱས། ད་འདི་མཉམ་དུ་ཨའུ་ཊི་རིཆ་ཀོ་ཨོར་ཌི་ནེ་ཊར་ལ་ནི་ཡང་ཁྱོན་བསྡོམས་100་ལྷག་ཙམ་ཡོད་རེད། ལུང་པ་མང་པོ་ཅིག་ལ། ཁ་ཅིག་ལ་ན་ད་ང་ཚོ་ཚོགས་པ་འདི་ད་ལྟ་དམིགས་བསལ་ནས་ག་མ་ར། ཨ་ནི་འོ་འདི་བྱེད་དུས་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་འདི་འདི་བྱས་བྱས་ད་ང་ཚོ་ད་ལྟ་འདི་འགྲོ་བཞིན་རེད་ར། ཨ་ནི་ད་བརྟན་བཞུགས་ང་ཚོ་གིས་ཕུལ་བའི་རྒྱུ་མཚན་གཙོ་བོ་ཅིག་ང་ཚོ་གིས་ག་རེ་བསམ་རེད་ལབ་ན། ད་ལྟ་བར་དུ་སྐུ་མདུན་ཁོང་གིས་མི་ཚེ་ཧྲིལ་པོ་བོད་དོན་ལ་ང་ཚོས་བོད་དོན་བྱས། ད་ང་ཚོ་གཞོན་སྐྱེས་ལ་ནས་ད་མ་འོངས་པའི་ཆེད་དུ་སྐུ་ལས་མང་པོ་བསྐྱོན་ཡོད་ར། ད་འདི་ང་ཚོ་གཞོན་སྐྱེས་ཀྱི་ག་ལབ་དགོས་རེད། ང་ཚོའི་གི་བཀའ་དྲིན་བསམ་ཤེས་ཡིན་ནི་རེད། ཨ་ནི་ཐུགས་རྗེ་ལེགས་འབུལ་ཡིན་ནི་རེད། ད་ང་ཚོས་ག་རེ་བྱེད་ཐུབ་ས་རེད་ལབ་ཡ་བྱོས་ར། འོ་འདི་ད་མཉམ་དུ་བྱས་ནས་ཨ་ནི་ང་ཚོའི་གི་བརྟན་བཞུགས་ཕུལ། ད་ང་ཚོའི་ག་རེ། Old age tradition འགྲོ་ལབ་ཡོད་ར། བརྟན་བཞུགས་འགྲོ། ད་འོ་འདི་ང་ཚོའི་གི་སྲོལ་རྒྱུན་གྱི་འོ་འདི་བྱས་ནས་ད་ཅིག་ཕུལ་ན་བསམ་བྱས། ཨ་ནི་སྐུ་མདུན་ཁོང་སྐུ་ཚེ་རིང་པོ་གནས་པར་ཤོག་ལབ་ནས་ཨ་ནི་ང་ཚོའི་འོ་འདི་ད་སི་ཊར་ཊིང་ག་ཅིག་འཆར་གཞི་དེ་འདྲ་འགྲོ་ཅི་རེད། ཟླ་བ་ཆོས་འཛོམས་ལགས། རྣམ་པ་ཚོ་གིས་ད་འདི་གཞོན་སྐྱེས་ཀྱི་བརྟན་བཞུགས་འདི་ད་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལ་འདུག་སེ་ལྟ་དུས་ཆེས་ཐོག་མ་འགྲོ་ཆགས་ཀྱི་འདུག་ཨ་ལ། འདི་དང་འབྲེལ་བྱས་ཡང་རྣམ་པ་ཚོ་གིས་འདི་བརྒྱུད་རིམ་གྱི་བར་ལ་ཡང་ཅིག་དེ་འདྲའི་གནད་འགག་དེ་འདྲའི་ཁེལ། རེད་རེད། ད་ང་ཚོ་ད་གཞོན་སྐྱེས་ཀྱི་བརྟན་བཞུགས་དང་པོ་ཡིན་དུས་ད་ང་ཚོ་སྔོན་ནས་སྙན་ཞུ་ཡར་རྒྱག་རེད། ཨ་ནི་ང་ཚོའི་སྐུ་སྒེར་ཡིག་ཚང་ལ་ཡར་བཅར་དུས་ག་དུས་ཨ་ནི་དྲུང་ཆེ་ལ་ཁ་ཤས་མཇལ་དུས་ཨ་ནི་ད་ང་ཚོ་གཞོན་སྐྱེས་ཚོགས་མི་ཁ་ཤས་ཤིག་འགྲོ་ར། ད་ང་ཚོ་ཡི་ད་བསླབ་བྱ་ཡིན་ནའི་བསམ་ཚུལ་ཡིན་ནའི་དམིགས་བསལ་ག་འདྲ་ཡོད་ལབ་དུས་ཨ་ནི་ཁོ་ཚོས་དཔེ་མཉེས་པོ་གནང་གི་འདུག་ར། ད་ལྟ་བར་དུ་བརྟན་བཞུགས་ཕུལ་མཁན་ཚང་མ་ཚོགས་པ་ཨ་ནི་ས་ཆ་ཡིན་ནའི་རེད། ཨ་ནི་ཆོས་ལུགས་ཡིན་ནའི་ད་འདི་ཕུལ་གྱི་ཡོད་རེད། ད་གཞོན་སྐྱེས་ཀྱི་འདི་བྱེད་རྒྱུ་འདི་ཐེངས་མ་དང་པོ་ཡིན་དུས་ཨ་ནི་དཔེ་མཉེས་པོ་གནང་གི་འདུག་ར། ད་འདི་མཉམ་དུ་ང་ཚོས་ཀྱི་ད་རིན་པོ་ཆེ་དང་ཁ་ཤས་རིན་པོ་ཆེ་གཞོན་པ་ཡིན་ནའི་ཁ་ཤས་ལ་འདི་བཀའ་མོལ་བྱུང་དུས་ག་དུས་ཁོང་ཚང་མ་གིས་ད་ག་ལབ་དགོས་རེད། དཔེ་མཉེས་པོ་གནང་གི་འདུག་ཁ་ཅིག་ལབ་ན་ཨ་འདྲ་འདྲ་བོ་ཅིག་རེད་ཤག་ག་ལབ་དགོས་རེད། ད་གཞོན་སྐྱེས་ཀྱི་འགན་འཁྱེར་གྱི་འདུག་བསམ་བསམ་འདྲ་བོ་ཅིག་ཨ་འདི་གི་འདི་ད་འདི་སྤོབས་པ་སྐྱེས་སོང་ལབ་དུས་ང་ཚོའི་གི་དཔེ་གཅིག་ཡོད་ར། ད་ཨོ་ཁེ་ད་ཡག་པོ་ཞིག་བྱེད་ཀྱི་འདུག་བསམ་བསམ་ག་ཅིག་འོ་འདི་ཚོར་བ་དེ་ཤུགས་ཆེན་པོ་བྱུང་སོང་། ཟླ་བ་ཆོས་འཛོམས་ལགས། ད་རྣམ་པ་ཚོ་གི་འདི་གཞོན་སྐྱེས་ཀྱི་བརྟན་བཞུགས་འདི་ད་རིང་མིན་ད་ལྟ་ཡོང་གི་བསྡད་པའི་གི་ཕྱི་ཟླ་9་པའི་གི་ཚེས་10་ལ་ད་འདུག་གཏན་འཁེལ་བསྡད་ཡོད་ར་ལ། ད་འདི་ཅིག་ཐོག་མ་ད་ད་ལྟ་ཅིག་བསམ་བློ་སླེབས་སྟངས་དང་བྱུང་རིམ་འདི་བིག་ཅིག་ངོ་སྤྲོད་གནང་སོང་། ད་ཡང་ཅིག་ད་ལྟའི་ཆ་ལ་ཡ་ད་རྣམ་པ་ཚོ་གི་བསྒྲགས་གཏམ་འདི་གའི་ཚང་མ་སྤེལ་ཚར་རྗེས་ད་ཅིག་ཚོགས་ཞུགས་གནང་ཡ་རེད། རེ་ཇི་སི་ཊ੍ރེ་ཤན་ཡོད་ར་ལ། ད་འདི་གི་ཅིག་ཨབ་ཌེ་ཊི་དང་མ་སོང་ན་ད་ལྟའི་ཆ་ལ་ཡ་ད་ཅིག་ཕྱག་ལས་འདི་གའི་གང་སར་སླེབས་བསྡད་ཡོད་ན་དེ། རེད། ད་ང་ཚོ་ག་ཅིག་བརྟན་བཞུགས་འདི་སྤྱི་ཟླ་9་པའི་ཚེས་10་ལ་ར། ང་ཚོ་གཞོན་སྐྱེས་བརྟན་བཞུགས་བྱས། གཞོན་སྐྱེས་ཚོགས་པ་བྱས། ཨ་ནི་མཉམ་དུ་ཚོགས་པ་གཞན་པ་གཉིས་མཉམ་དུ་ཡོད་རེད། ལྷོ་ཁ་རིག་གཞུང་ཚོགས་པ་དང་ཨ་ནི་ཨི་ཐ་ཀ་རྣམ་རྒྱལ་གྲྭ་ཚང་། ད་ང་ཚོ་གསུམ་གྱི་ཚོགས་པ་གསུམ་གྱི་ད་བརྟན་བཞུགས་སྤྱི་ཟླ་9་པའི་ཏ་རིག་10་ལ་ཕུལ་གྱི་ཡོད་ར། ད་ང་ཚོའི་གི་ད་ལས་ཀ་འགོ་བཙུགས་ཡས་འདི་ད་ཚོགས་འདུ་ཚོགས་ཡས་ནས་ཚང་མ་ལོ་གཅིག་སྔོན་ནས་འགོ་བཙུགས། ད་ཀོ་མི་ཊི་མེམ་བར་འགྲོ་ད་ཆ་ཚང་ད་ལུང་པ་ད་ས་ཆ་གཅིག་ལ་ཡོད་མ་ར། ད་ཚང་མ་ཨོན་ལའིན་ང་ཚོའི་བདུན་ཕྲག་གཉིས་གཉིས་ནས་ཚོགས་འདུ་ཡོད་ནས་ཟླ་བ་གཅིག་གཅིག་ཚོགས་འདུ་ཚོགས། ད་འདི་རབ་དང་རིམ་པ་འགྲོ། ད་ད་ལྟའི་ཆ་ལ་ད་སོ་ཤལ་མི་ཌི་ཡ་ནང་ལ་ཁྱབ་བསྒྲགས་མང་པོ་འགྲོ། ང་ཚོ་རེ་ཇི་སི་ཊ੍ރེ་ཤན་ལབ་ནས་ད་ག་ལེ་ར་ཐོ་འགོད་བྱེད་ཡ་ཅིག་འདི་བཀྲམ་ཡོད་ར། ཐོ་འགོད་ད་ལྟའི་ཆ་ལ་ཁྱོན་བསྡོམས་700་ཙམ་འདུག་ར། ད་ལུང་པ་21་ནས་འདུག་ད་ཞལ་འདེབས་གནང་མཁན་ཡོད་ར། ད་འདི་ལས་མང་ང་འདུག་ར། ལུང་པ་འདི་ལས་མང་ང་འདུག་ད་ཐོ་འགོད་ཏོག་ཙམ་ད་ལྟ་ཉུང་ང་འདུག་ར། ད་ང་ཚོའི་ཐོ་འགོད་འདི་ང་ཚོས་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ག་རེ་བྱས་ནས་ལབ་ན། ཐོ་འགོད་ནང་ལོགས་ད་དྲི་བ་ཡིན་ནའི་རེད། ད་སོ་སོའི་ས་ཆ་ག་ནས་ཡིན་མེད། ས་ཆ་ག་ནས་ཡིན་མེད་བྱས། ཨ་ནི་ལོ་ག་ཚོད་ཡིན་མེད། ཨ་ནི་སློབ་སྦྱོང་། འདི་ནང་ལོགས་ལ་ར། རེད་རེད། ཨ་ནི་ད་ལྔ་དྲུག་བརྒྱད་ལྔ་ཡོད་ར། འོ་འདི་ནང་ལོགས་གཅིག་ག་རེ་ཡོད་ལབ་ན་ང་ཚོའི་འདི་ལ་ཡོད་ར། པི་ལེ་ཇི། ཁས་ལེན་དམ་བཅའ་འདྲ་བོ་ཅིག་ད་འདི་ང་ཚོའི་གི་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ག་རེ་བྱས་ནས་ལབ་ན། ད་སྐུ་མདུན་ཁོང་གིས་བཀའ་སློབ་ད་རབ་དང་རིམ་པ་མང་པོ་གནང་གི་ཡོད་རེད། ཡིན་ནའི་ང་ཚོའི་གཞོན་སྐྱེས་ཀྱིས་ད་སྐུ་མདུན་ཁོང་གི་དགུང་ལོ་90་ག་ཅིག་འཁྲུངས་སྐར་དང་སྟབས་བསྟུན་བྱས། ད་ང་ཚོའི་གཞོན་སྐྱེས་སོ་སོའི་གི་སེམས་འགུལ་ཐེབས་ཡིན་ནའི་རེད། ཨ་ནི་གཅིག་བྱེད་ཐུབ་ས་རེད་བསམ་ཡ་ཅིག་ཡོད་རེད། སྐུ་མདུན་ཁོང་གིས་ད་བཀའ་སློབ་མང་པོ་གནང་གི་ཡོད་རེད། ད་གཅིག་ག་གི་བྱེད་ཐུབ་ནའི་རེད། ད་པི་རེག་ཊི་ཀལ་འདྲ་བོ་ལབ་ཀྱི་ར། ད་འོ་འདི་ང་ཚོའི་གི་ད་ཨོབ་ཤན་བཞག་ཡོད་རེད། དེ་ག་རེ། གདམ་ཁ་འདྲ་བོ་ཅིག་ད་པི་ལེ་ཇི་བྲིས་ཡ་དེ་བཞག་ཡོད་ར། ད་ཚང་མས་སོ་སོ་བསམ་བློ་བཏང་། དཔེ་ཆ་བཞག་ན། སྐད་ཡིག་ཡིན་ནའི་རིག་གཞུང་ཡིན་ནའི་རེད། ད་གང་ཅིའི་ཐོག་ལ་ག་ལབ་རེད། སོ་སོའི་གི་ད་ག་རེ་ཡར་རྒྱས་བཏང་དགོས་འདུག་བསམ་གྱི་འདུག་ད་མང་པོ་ཅིག་ང་ཚོ་འདྲ་བོ་ཆ་མཚོན་ན་ད་ནང་ཆོས་འདྲ་བོ་ཡིན་ནའི་སྦྱང་དགོས་བསམ་གྱི་ཡོད་རེད། ཡིན་ནའི་སྦྱང་ཐུབ་ཀྱི་མ་ར། ད་དུས་ཚོད་སོ་སོ་ག་ཅིག་བི་ཛི་ཆགས་ནའི་རེད། ཨ་ནི་བྲེལ་ལས་ད་ག་ལབ་རེད། ད་མང་པོ་ཅིག་ལ་བསྟུན་ནས་ཡོང་གི་ཡོད་མ་ར། ད་འོན་ཅིག་ནས་ད་ང་ཚོ་ཡོད་ད་སོ་སོ་ད་དམ་བཅའ་ཅིག་ཕུལ་ན་སོ་སོ་ལས་ད་མི་ཚེ་ལྷག་མ་ལས་དྲན་ག་ལས་ངའི་བསམ་ཚུལ་ལ་ད་དྲན་སྐུལ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། ད་སྐུ་མདུན་ཁོང་སྐུ་པར་མཇལ་ནའི་དྲན་སྐུལ་འདྲ་བོ་ཡིན་ནའི་རེད། ད་ག་རེ་ཡིན་ནའི་ད་ནང་ཆོས་ཅིག་ཚོགས་ནའི་ད་དྲན་སྐུལ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། འོན་ཏེ་ཕྱི་ནས་སོ་སོ་བཞག་ཚར་ར། རེད་རེད། ད་འོན་ཕྱི་ནས་ང་ཚོའི་གི་པི་ལེ་ཇི་དེ་གལ་ཆེན་པོ་བརྩིས་ཡོད་རེད། ཨ་ནི་འོན་ཕྱི་ནས་ག་ལབ་རེད། གཞོན་སྐྱེས་ཚང་མ་ལ་ད་པི་ལེ་ཇི་ད་བཞག་ཡ་ད་འདི་སྐབས་མེན་ཌེ་ཊི་རི་འདྲ་ཀམ་པལ་སི་རི་འདྲ་གང་མ་རེད་ར། ད་འོན་ཏེ་ད་བཞག་ཐུབ་ན་ང་ཚོའི་གི་ད་གདམ་ཁ་སྤྲད་ཡོད་རེད། ཨ་ནི་ཡང་དེ་ད་ལྟ་གི་པི་ལེ་ཇི་ཁས་ལེན་དམ་བཅའ་ཡང་ཅིག་འགེངས་ཤོག་ནང་ཕོམ་ནང་ལ་རྒྱག་རྒྱུ་དེ་གའི་གི་ཡང་ཅིག་རྣམ་པ་ཚོས་གི་ཅིག་དེ་རྗེས་ལ་ཡང་ལས་གཞི་འདི་གའི་སྤེལ་གི་འདི་ཡོད་ན་ཁྱེད། ད་ང་ཚོ་གཉིས་ནས་འཆར་གཞི་ག་རེ་བྱེད་ལབ་ན་ད་ཐོ་འགོད་བྱུང་རྒྱུ་ད་ང་ཚོ་སྐུ་མདུན་ཁོང་ལ་ཡར་ཕུལ་གྱི་ར། ད་ང་ཚོ་གཞོན་སྐྱེས་ཀྱི་བྱེད་ཀྱི་ཡོད། ད་གཞོན་སྐྱེས་ངའི་གཉིས་ནས་ག་རེ་བསམ་ས་གཞོན་སྐྱེས་དཔེ་མང་པོ་ཡོད་ར། ད་ཨ་ནི་ད་5000་ད་1000་འདྲ་བོ་ཅིག་ཡོད་ན་ཡག་པོ་བྱུང་ས་རེད་བསམ་ས། ཐོ་འགོད་བྱུང་ན་སྐུ་མདུན་ཁོང་ལ་ཡར་ཕུལ་དུས་ང་ཚོ་གཞོན་སྐྱེས་ད་ལུང་པ་འདི་ནས་གཞོན་སྐྱེས་ལོ་འདི་ནས་སློབ་སྦྱོང་ཐོན་རྒྱུ། ད་དཔེ་ཆ་བཞག་ན་ང་ཚོའི་ག་ཅིག་ཀོ་ལི་ཕི་ཀེ་ཤན་དེ་བྲིས་ཡོད་རེད། དཔེ་ཆ་བཞག་ན་དུས་ཚོད་གཅིག་ལ་སྐུ་མདུན་ཁོང་གིས་ག་ལ་རིགས་གཅིག་རྐང་འཛིན་ལ་དོ་སྣང་དཔེ་མང་པོ་བྱེད་ལབ་གསུངས་ཡོད་ར། ད་དཔེ་ཆ་བཞག་ན་ད་ལྟ་འདི་ལ་ན་འབྲས་བུ་འདྲ་བོ་ཐོན་རྒྱུ། ད་ང་ཚོ་ཨེ་འདྲ་འདྲ་བོ་ཅིག་ད་ང་ཚོའི་གི་རེ་བ་ཨེ་འདྲ་བྱེད་རེད་ཡ། ད་ད་ལྟ་ཐོ་འགོད་ཏོག་ཙམ་ཉུང་ཉུང་བྱེད་དུས་ད་འདི་ག་འདྲས་ཆགས་ཀྱི་ཡོད་ན་བསམ་གྱི་འདུག་ར། འོན་ཅི་ནས་ད་ལྟད་མོ་གཟིགས་མཁན་ཡིན་ནའི་རེད། ཆ་ཚང་ལ་ད་གཞོན་སྐྱེས་སུ་ཡིན་ནའི་ག་རེ་རེ་ཇི་སི་ཊ੍ރེ་ཤན་ཐོ་འགོད་འདི་ཡིན་གཅིག་མིན་གཅིག་འོ་འདི་ལ་ནི་རེ་བ་ཅིག་ཞུ་གི་ཡོད་ར། ད་ད་ལྟའི་ང་ཚོའི་གཞོན་སྐྱེས་བརྟན་བཞུགས་འདི་ངས་དམིགས་བསལ་ཅིག་ག་རེ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལབ་ན། གཞོན་སྐྱེས་མང་པོ་ཅིག་ད་ང་ཚོའི་གཉིས་ནས་ཝོ་ལན་ཊི་ཡར་ཨོབ་ཤན་གནང་རོགས། ཨ་ནི་དེ་ནས་ག་ལབ་དགོས་རེད། ཨི་མེལ་མང་པོ་དཔེ་འབྱོར་ཡོད་རེད། ད་སོ་སོས་ཀྱིས་ད་ང་ག་རེ་བྱེད་ཐུབ་ས་རེད། ངེད་ཀྱི་འཇོན་ཚོད་དཔག་ཚོད་འདི་ཡིན། ངེད་ཀྱི་ཀོ་ལི་ཕི་ཀེ་ཤན་འདི་ཡིན་ལབ་ནས་ཨ་ནི་ཨི་མེལ་དཔེ་མང་པོ་འབྱོར་སོང་ར་ཡ། སོ་སོ་དང་བླངས་ཀྱིས་རོ། རེད་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོས་ཀྱིས་ད་ལྟ་སོ་ཤལ་མི་ཌི་ཡ་ཝེབ་སའིཊ་བཟོ་མཁན་ཡིན་ནི་རེད། ཆ་ཚང་གི་ཚང་མ་ག་ལབ་དགོས་རེད། ཝོ་ལན་ཊི་ཡར་རེད། ཨ་ནི་ག་ལབ་དགོས་རེད། རིན་མེད་ལབ་ཀྱི་ར། དང་བླངས་དང་དང་བླངས་ཀྱི་ཅིག་རིན་མེད་རེད། ཨ་ནི་སོ་ཤལ་མི་ཌི་ཡ་ཀོན་ཊེན་ཊི་ཡོད། ཊེ་རན་སི་ལེ་ཤན་ཡོད། འདི་ཚོ་ཚང་མ་ང་ཚོས་ཀྱིས་ཨ་ནི་དངུལ་སྤྲད་དགོས་ཡོད་མ་རེད། ད་འོ་འདི་ག་ལབ་དགོས་རེད། ང་ལ་ག་ལབ་དགོས་རེད། ད་སེམས་འགུལ་ལབ་ནའི་རེད། དཔེ་ག་ལབ་དགོས་རེད། འདི་བྱུང་སོང་ར། ག་ཅི་ལབ་ན་ད་གཞོན་སྐྱེས་ཚང་མ་ཡིས་ད་སེམས་ཤུགས་འདུག་ད་སོ་སོ་གིས་ད་ངས་ག་རེ་བྱེད་ཐུབ་ཀྱི་རེད་ལབ་བརྗོད་ར། ད་ག་ལབ་དགོས་རེད། མཉམ་རུབ་ལབ་ཀྱི་ར། འོ་འདི་འདྲ་བོ་ཅིག་ང་རང་གི་ཚོར་བ་དཔེ་ཤུགས་ཆེན་པོ་བྱུང་སོང་ར། ད་ད་འདོད་ང་ཚོ་ཨི་མེལ་ཅིག་ག་རེ་བྱུང་སོང་ལབ་ན། སྦེལ་ཀོབ་ནས་སྤུ་གུ་ཆུང་ཆུང་ལོ་15་ཡིན། ལོ་14་རེད། 13་ཅིག་རེད་ཤག་ར། ཨ་ནི་ད་ང་ལོ་འདི་ནང་ལ་ཚུད་ཀྱི་མི་འདུག་ད་འདི་ང་ག་འདྲས་ག་ལབ་དགོས་རེད། ང་ག་འདྲས་བྱེད་ཐུབ་ཀྱི་རེད། ད་ང་ཤིང་ཏོག་བཏབ་ན་འགྲིག་གི་རེད། ང་ནམ་རྒྱུན་འདི་བྱེད་ཀྱི་ཡོད་ལབ་བརྗོད་ར། ད་སྤུ་གུ་ཆུང་ཆུང་ཅིག་ཡིན་ནའི་ད་ག་ལབ་དགོས་རེད། འདི་གལ་ཆེན་པོ་མཐོང་རྒྱུ་ཅིག་ཡོད་ར། འོ་འདི་ཚོར་བ་འདི་དཔེ་ཡག་པོ་འདུག་ར། རྣམ་པ་ཚོ་གི་འདི་ལོ་ཚད་གཞི་འདྲ་བོ་ཅིག་རེད་རེད། འདི་ག་འདྲས་ན་འདི་ངོ་སྤྲོད་ཅིག་གནང་། ཨ་ལེ་ལེ། ཨོ་ད་ལོ་ང་ཚོས་18་ནས་45་བཞག་ར། ད་འདི་ད་གཞོན་སྐྱེས་ལབ་ནས་ད་མི་མང་པོ་ཅིག་ད་གཞོན་སྐྱེས་མ་རེད་ལབ་ཀྱི་ཡོད་རེད། ཡིན་ནའི་ད་ བརྟན་བཞུགས་ལབ་དུས་ད་དངུལ་གྱིས་ཕུལ་དགོས་ར། ལོ་ཆུང་ཆུང་བཞག་ན་ད་ཁོ་ཚོ་ཚང་མ་སློབ་སྦྱོང་བྱེད་ད་དངུལ་དེ་ཡོད་མ་ར། ད་45་སྤོ་ཅིག་བཞག་ན་ས་40 30 40་ནང་ལོགས་ཨ་ནི་ཕ་མ་ཡོད་ར། གཞོན་སྐྱེས་ཡིན་ནའི་ད་ཕ་མ་སྤུ་གུ་ཆུང་ཆུང་ཡོད་དུས་ཁོ་ཚོ་ཤེས་ན་སྤུ་གུ་ལས་ཕ་ག་ལ་ཡིན་ར། བསླབ་ཡ་ཡིན་ནའི་རེད། ད་ཤེས་རྒྱུ་འདི་གང་ཚ་བསླབ་ཀྱི་ར། ད་ང་ཚོ་སྐད་ཡིག་ཡིན་ནའི་ད་འདི་དོ་སྣང་ཅིག་མང་པོ་ཅིག་འོན་ཕྱིན་ནས་ད་ལོ་གང་མང་མང་45་ཅིག་ཨ་འདི་ཕྱིན་ནས་བཞག་རེད་ར། ད་ལྟ་འདི་སྤུ་གུ་ཁ་ས་ཅིག་སྒོར་མོ་50། རེད་རེད། འདི་འདྲ་ཞལ་འདེབས་གནང་མཁན་འདུག་གསུངས་ས་འདི་མུ་མཐུད་ནས་ཅིག་གསུངས་ཨ་ལས་འོན་ཏེ་ད་ད་ལྟ་ང་ཚོ་གི་ད་གུ་གལ་པེ་ནང་ལ་བཞག་ཡོད་ར། ད་ངས་ག་ཅིག་ཨེ་ཁའུན་ཊི་དེ་བཞག་དུས་ད་མི་མང་པོ་ཅིག་གིས་ད་ཞལ་འདེབས་བཏང་གི་ར། ཁ་ཤས་ད་དཔེ་སྙིང་རྗེ་མོ་རེད་ཁ་ལ་བ་རེད། སྒོར་མོ་50་བྲིས་འདུག I'm student འགྲོ་ཡོད་ར། རེད། ཨ་ནི་ཁ་ལ་བ་རེད། ང་ཨེ་ཁའུན་ཊི་ནང་འདི་མ་ཤེས་མེད་འགྲོ་ལ་ར། སྒོར་མོ་10་དང་ཁ་ཤས་སྒོར་མོ་7 6་ཨ་ནི་སྒོར་མོ་100་ཟིན་འདྲ་བྲིས་འདུག་ར། ད་དེ་ཚོ་ཨ་ནི་ངས་ལབ་ཡོད་ར། ད་དེ་པེ་ཤག་དེ་མ་རེད། ད་སོ་སོ་ག་ཅིག་བསམ་བློ་བཏང་ད་ཨིན་ཊེན་ཤན་དེ་རེད་ལབ་ནས་ཡོད་ར། རེད། ད་དེ་ཚོ་མཐོང་ར་དཔེ་ག་ལ་བ་རེད། སེམས་འགུལ་ཐེབས་འགྲོ་ཅིག་ད་ཨ་ནི་ག་ལ་བ་རེད། ད་འདི་གལ་ཆེན་པོ་ཞིག་མཐོང་ནས་འདི་ཁོང་ཚོ་གིས་ག་རེ་འདི་བྱེད་དགོས་ར། ད་སོ་སོས་གང་ཡོང་ཡོང་བྱེད་ཀྱི་ཡོད་དེ། འོན་ཏེ་ག་ལ་བ་རེད། ངས་འདི་དཔེ་འདི་རེད་ཤག་ཡག་པོ་རེད་ཤག་ད་ཚོ་ལ་རྣམ་པ་ཚོ་གིས་ད་ལྟ་ཅིག་ད་ཅིག་གཞོན་སྐྱེས་ཀྱི་བརྟན་བཞུགས་འདི་དང་འབྲེལ་བྱས་ཡང་ང་རང་ཚོ་ནམ་རྒྱུན་ནས་བརྟན་བཞུགས་ཕུལ་དུས་ད་ཅིག་ཆོ་ག་ཕྱག་ལེན་གྱི་ད་རིམ་པ་མང་པོ་ཞིག་ཡོད་ར། རེད་ཅིག་རེད། རྡོ་རྗེ་སློབ་དཔོན་གནང་ཡ་ལ་སོགས་པ་དང་ཨ་ནི་འབུལ་ཚན་ལ་ཡ་སོགས་པ་དེ་གས་ཀྱི་སྐོར་ལ་ཡང་འགྲེལ་བཤད་དང་དེ་འདྲས་ཀྱི་ཡང་རྣམ་པ་ཚོ་གིས་དེ་འདྲས་རེད། ཅིག་ཁ་ལས་འགུལ་རེད། ཁ་ལ་བ་དེ་དེ་འདྲས་གནང་གི་འདུག་ཨ་ལ་དེའི་སྐོར་ལ་བིགས་ངོ་སྤྲོད་ཨ་ལས། ད་ང་ཚོ་ད་བརྟན་བཞུགས་ག་ཅིག་ག་ལ་བ་རེད། ང་ཚོ་ཕ་ནས་ངོས་ལེན་བྱུང་བྱས་ད་ཚོགས་པ་ང་ཚོ་ཚོགས་པ་གསུམ་མཉམ་དུ་བྱེད་དུས་ད་འབུལ་ཚན་ཕུལ་རིམ་པ་མང་པོ་འདུག་ཨ། ད་དེ་ང་ཚོ་གཉིས་ནས་ཧ་གོ་གི་མ་རེད། སྐུ་གསུང་ཐུགས་ཡིན་ནའི་རེད། ཨ་ནི་ག་གི་ཕུལ་དགོས་ཡོད་མེད། ཨ་ནི་དཔེ་ཆ་བཞག་ན་ཨ་ནི་ག་ལ་རེད། འདི་མ་ཚོགས་སྔོན་ལ་ཞལ་འདོན་ཉི་མ་སྐྱོར་དགོས་འདུག་འདི་འོ་འདི་ཚོ་ཆ་ཚང་ཅིག་ག་ལ་བ་རེད། ང་ཚོ་ཚང་མ་མཁྱེན་གྱི་རེད། ད་འདི་བྱས་ཨ་ནི་རྡོ་རྗེ་སློབ་དཔོན་ལ་ནི་ཚིག་འདི་ཚོ་ང་ཚོས་ད་བེད་ཁོ་ར་ག་ལ་བ་རེད། ཐེངས་མ་དང་པོ་གོ་གོ་ར་རྡོ་རྗེ་སློབ་དཔོན་ལ་ནི། ཨ་ནི་འདི་མཉམ་དུ་ལ་ཨ་ནི་དཔེ་ཆ་བཞག་ན་ག་རེ་མཚན་བརྒྱད་ལ་ད་ཨ་ནི་ད་ན་བཟའ་ཕུལ་ཡ་ད་ཨ་ནི་གྲུམ་ཙེ་ད་ད་ཅིག་མང་པོ་ཅིག་འདུག་ད་འདི་ང་ཚོས་ཀྱི་ད་ང་ཚོ་ཚང་མ་ག་ལ་བ་རེད། ད་ཀོ་མི་ཊི་མེམ་བར་ཚང་མ་ལས་ད་གསར་པ་ཤེས་དགོས་རེད་ར། ད་ང་ཚོས་ཀྱི་གཉིས་ནས་ཨེ་ཇུ་ཀེ་ཤ་ནལ་ག་ཅིག་བི་ཌི་ཡོ་བཟོས་ན་ད་འདི་ང་ཚོ་ད་བི་ཌི་ཡོ་རྗེས་ལ་སླེབས་ཀྱི་རེད་ར། དཔེ་ཆ་བཞག་ན་འབུལ་ཚན་ཕུལ་དགོས་རྒྱུ་མཚན་ད་འདི་ཚོ་ཚང་མ་དཔེ་ཆ་བཞག་ན་ག་རེ་ག་རེ་བརྒྱད་ཅིག་ནང་ལོགས་ནས་དཔེ་ཆ་གཅིག་ཞོ་རེད་ལབ་ཡ་འགྲོ་འདི་འདུག་ཡ། ད་འདི་ཚོ་སངས་རྒྱས་བཅོམ་ལྡན་འདས་དང་འབྲེལ་བ་ཡོད་རེད་ལབ་དུས་ད་འདི་དཔེ་ང་ཚོས་ཀྱི་ད་ག་ལ་བ་རེད། ག་འདྲས་འགྲོ་བྱེད་ན་བསམ་ཡ་ཁ་ཅིག་ན་ཡུ་ཊུབ་ལ་འཚོལ་བྱེད་དུས་ཏིས་ཁག་པོ་འདུག་ར། དགེ་བཤེས་ལགས་གཅིག་གིས་ན་གཅིག་གིས་གསུང་རྒྱུ་འགྲོ་ཞིག་འདུག་ཡིན་ནའི་ད་ག་ལ་བ་རེད། འགྲེལ་བཤད་དཀོན་པོ་འགྲོ། འགྲེལ་བཤད་ཏིས་དཀོན་པོ་འགྲོ་རེད་ཤག་ར། ད་བརྟན་བཞུགས་མང་པོ་ཕུལ་དགོས་རེད། ད་ལྟ་དང་པོ་འགྲོ་ཡིན་ན། ངའི་འགྲམ་ལ་ཨ་ཅེ་ལགས་ཅིག་གིས་ད་ཨོ་ཁེ། ད་ང་བརྟན་བཞུགས་རྟག་པར་སླེབས་ཀྱི་ཡོད་འགྲོ་འདི་ལབ་སི་ར་ཡ། ཨ་ནི་ད་འདི་ག་རེད་ལབ་ན་ཨ་ནི་མཁྱེན་གྱི་མི་འདུག་ད་འོ་འདི་རེད་ད། ད་ཡིན་ཤག་ཤག་འགྲོ། ཡིན་འོ་འདི་རེད། ད་བརྟན་བཞུགས་ལ་འདི་ཚང་མས་ག་ལ་བ་རེད། སྐུ་མདུན་ཁོང་ལ་ཚེ་རིང་པོ་ཞུ་བ་ལ་འདི་གཅིག་པུ་མ་རེད་བ། ག་ཅི་ལབ་ན་ད་སངས་རྒྱས་བཅོམ་ལྡན་འདས་དུས་ཚོད་ནས་ཕྱིན་ད་ག་ལ་བ་རེད། ད་འདི་མང་པོ་ཅིག་ག་ལ་བ་རེད། སྲོལ་རྒྱུན་ལ་ཡི་རེད། ད་འགྲོ་སྟངས་འགྲོ་ལུགས་འདི་མང་པོ་ཅིག་འདུག་དཔེ་ཆ་བཞག་ན་ད། འདི་ཡ་འབུལ་ཚན་ཕུལ་མཁན་ནང་ད་མཐའ་མ་འདི་ལ་མི་རྒན་གོག་ད་དུག་ལོག་དཀར་པོ་གྱོན་ཨ་ནི་བོད་དར་ལྕོག་འཁྱེར་འགྲོ་གི་འདུག་ད་འདི་ལ་ཡང་དགོས་པ་རྒྱུ་མཚན་འདུག་ཨ་ཡ། ད་འོ་འདི་འདྲ་བོ་ཅིག་ད་ང་ཚོས་ཀྱི་ད་བི་ཌི་ཡོ་ཞིག་བཟོས་ན་ད་གཞོན་སྐྱེས་གཅིག་པུ་མ་རེད། མི་རྒན་པ་ད་ཆ་ཚང་ལ་ཕན་ཐོགས་ཡ་ཅིག་ང་ཚོས་ཀྱི་འོ་འདི་ད་ད་འཆར་གཞི་ཞིག་ནང་ལ་ཡོད་རེད། རྣམ་པ་ཚོ་ཡི་ད་ལྟ་འདི་གཞོན་སྐྱེས་བརྟན་བཞུགས་འདི་ཡི་གི་རྡོ་རྗེ་སློབ་དཔོན་འདྲ་བོ་འདི་སུ་གནང་རྒྱུ་ཡིན་ན་དེ། རེད། ད་ང་ཚོ་ད་ལྟ་རྡོ་རྗེ་སློབ་དཔོན་འབྲུག་ནས་ཡིན་པའི་ང་ཚོ་བོད་ཀྱི་རིན་པོ་ཆེ་ནམ་མཁའི་སྙིང་པོ་རིན་པོ་ཆེ་ལགས་རེད། ལགས་ལགས་ལགས། ད་ཅི་ཟླ་བ་ཆོས་འཛོམས་ལགས་ང་ཚོ་བཀའ་མོལ་བྱུང་དུས་ཟླ་བ་ཆོས་འཛོམས་ལགས་ཀྱིས་གསུངས་སོང་། གཅིག་ད་རྣམ་པ་ཚོས་ཀྱི་གཞོན་སྐྱེས་ཀྱི་བརྟན་བཞུགས་འདི་ནང་ལོགས་ལ་ཡང་གཅིག་གི་བོད་པ་མ་ཡིན་པ་དེ་འདྲས་ཀྱི་ཡང་ཞལ་འདེབས་དེ་འདྲས་ཕུལ་མཁན་དེ་འདྲས་བྱུང་ཡོད་པ་དེ་འདྲས། རེད། དེའི་སྐོར་ལ་གཅིག་གསུང་རོགས་གནང་དང་། རེད། ད་ང་ཚོའི་གི་ད་དམིགས་བསལ་གྱི་ད་བོད་པ་བྱས་ཨ་ནི་ལོ་18་ནས་45་ལ་ར། ད་དེ་ལ་ང་ཚོའི་གི་ད་སོ་ཤལ་མི་ཌི་ཡ་བརྒྱུད་ནས་ཝེབ་སའིཊ་ད་ཚང་མ་ལ་ཨིན་ཕོར་མེ་ཤན་ཡོད་དུས་ད་བོད་པ་མེད་མཁན་མང་པོ་ཅིག་གིས་ད་ང་ནང་པ་ཡིན། ད་འདི་ག་འདྲས་ཡིན་ན་ང་འཛུལ་ཞུགས་བྱེད་ཆོག་རེད། ཁ་ཤས་ན་འཛུལ་ཞུགས་མ་བྱེད་མ་ཐུབ་ནས་ག་བྱེད་ཐུབ་ཀྱི་རེད་ལབ་ནས་ཨེ་འདྲས་མང་པོ་ཅིག་སླེབས་ཀྱི་འདུག་ར། ད་འདི་ཚོ་སླེབས་དུས་ག་ལས་ག་ལབ་དགོས་རེད། དཔེ་སྤོབས་པ་སྐྱེ་ཡ་ཅིག་རེད། ད་སྐུ་མདུན་ཁོང་ཡིན་དུས་ང་ཚོའི་སྐུ་མདུན་ཁོང་ད་ག་རེ་སྐུ་མདུན་ཁོང་ང་ཚོ་གཅིག་པུ་ག་ཅིག་མེད་རྒྱུ་ད་ག་ལབ་དགོས་རེད། ག་རེ་ནང་པ་མང་པོ་ཅིག་གིས་འདི་ང་ཚོ་ལ་རྒྱབ་སྐྱོར་བྱེད་རྒྱུ་ཨ་ནི་ང་ཚོའི་གི་མེ་སེ་ཇི་ད་འདི་མང་པོ་སླེབས་ཀྱི་འདུག་ར། ཨ་ནི་ཁོང་ཚོས་གི་ད་ང་ཚོས་ག་བྱེད་ཐུབ་ཀྱི་རེད་ལབ་ར། ད་ང་ཚོའི་མཉམ་ཞུགས་ད་མིན་ནས་ད་བརྟན་བཞུགས་ལ་ཡར་བཅར་ན་ད་མི་མང་དང་མཉམ་དུ་བཅར་ཡ་ཡོད་རེད་ལབ་ཡ། ད་ཨ་ནི་མཉམ་དུ་ཨ་ནི་ག་ལབ་ཀྱི་རེད། ཌོ་ནེ་ཤན་ཨ་ནི་དེ་བརྟན་བཞུགས་ག་ཅིག་ཌོ་ནེ་ཤན་སྤྲད་ན་འགྲིག་གི་རེད་ལབ་ཡ་ར། ཨ་ནི་ཁོང་ཚོས་གི་ཨ་ནི་མང་པོ་ཅིག་གིས་སྤྲད་སོང་། ད་ག་ལབ་རེད། ག་ལབ་ཧི་མ་ལ་ཡའི་རི་རྒྱུད་ཡིན་ནི་རེད། འབྲུག་ཡིན་ནི་རེད། ཨ་ནི་མང་ཁ་ཤས་ནས་ཨ་ནི་འདུག་ཞལ་འདེབས། ལགས། ད་ཆོས་འཛོམས་ལགས་ད་ཅིག་ཡང་བརྟན་བཞུགས་ཀྱི་བརྗོད་གཞི་དེ་ནས་ཚུར་སླེབས་བྱས་ཡང་ཅིག་སྒེར་གྱི་ངོས་ནས་ཡང་ཅིག་ང་རང་ཚོ་གོང་ས་མཆོག་རེད། ཨ་ནི་བོད་མི་གཞོན་སྐྱེས་རེད། འདི་བར་གྱི་འབྲེལ་བ་བརྗོད་ར། ཡང་ད་ཆོས་འཛོམས་ལགས་ཀྱིས་ད་ནམ་རྒྱུན་ནས་ད་ཅིག་གོང་ས་མཆོག་བཀའ་སློབ་ད་འདི་གའི་རབ་དང་རིམ་པ་ད་ཉན་བཞུགས་དགོས་རེད། ཨ་ནི་ཡང་འདི་གའི་ད་ འདྲའི་ཅིག་ཡང་ཚོར་བ་འདྲ་བོ་ལབ་དགོས་རེད། ད་ཅིག་ཟླ་བ་ཆོས་འཛོམས་ལགས་ཀྱི་ཅིག་དགོངས་པ་ནང་ལ་ག་འདྲ་འདྲ་བོ་ཅིག་ཡོད་ན། ཅིག་གཞོན་སྐྱེས་དང་གོང་ས་མཆོག་བར་གྱི་འབྲེལ་བ་ཅིག་ཡོད་ར། རེད་རེད་རེད། དེ་སྐོར་ལ་བེག་རེད། ད་གཞོན་སྐྱེས་ད་ང་ཚང་མ་གི་ལབ་ཐུབ་མ་རེད། ད་ང་རང་བསམ་ཚུལ་འདྲ་ན་སྐུ་མདུན་ཁོང་འདྲ་ན་ང་ཚོའི་ག་ཅིག་ད་ཨའི་ཌེན་ཊི་ཊི་འདྲ་བོ་ཆགས་ཀྱི་ཡོད་ར། ད་ག་པར་འགྲོ་ནའི་ད་ངོ་བོ་ཅིག་ཆགས་དུས་ཨ་ནི་ག་ལབ་དགོས་རེད། ད་ཡར་ལྟ་ས་བསླབ་བྱ་ཞུ་ས་ལབ་ནའི་རེད། ད་སྐུ་མདུན་ཁོང་གི་བསླབ་བྱ་གཅིག་ཉན་ནའི་བསམ་བློ་ག་ལབ་དགོས་རེད། སོ་སོ་འགྱུར་བ་བཏང་ཡ་མང་པོ་ཡོད་རྒྱུ་ཞིག་ཐོག་དུས་ད་གའི་ཌེན་སི་འདྲ་བོ་ཅིག་ད་ཚགས་རྟག་པ་ཡོད་རྒྱུ་འདྲ་བོ་ཅིག་ཡོད་ར། ད་སོ་སོ་ག་ཅིག་ད་ག་ལབ་དགོས་རེད། ནམ་རྒྱུན་སྤྱིར་བཏང་ལམ་སྟོན་ཅིག་ད་ག་དུས་ཅིག་ཉན་དགོས་བསམ་ན་ད་ཨོ་ཁེ་སོ་སོ་བསམ་གཅིག་ལ་དཀའ་ངལ་འདྲ་བོ་བྱུང་ན་ལམ་སང་སྐུ་མདུན་ཁོང་ག་ཅིག་བཀའ་སློབ་འཚོལ་ཅིག་ཡོད་ར། ད་འདི་ལ་སྐུ་མདུན་ཁོང་གིས་བཀའ་སློབ་ག་རེ་གནང་འདུག་ལབ་བསམ་ཡ་འདི་ད་ང་རང་འདྲ་བོ་ཡིན་ན་འདི་འདྲ་བོ་བྱེད་ཀྱི་ཡོད་ར། ཨ་ལེ་ལོས། ཨ་ནི་ད་འདི་མ་ཟད་ད་ཟླ་བ་ཆོས་འཛོམས་ལགས་ཉེ་ཆར་ད་ལྟ་ཉི་མ་ཁ་ཤས་ཤིག་མ་གཞི་ཕྱིན་ཡོད་མ་རེད། སྐུ་ཡི་འཁྲུངས་སྐར་དང་བསྟུན་བྱས་ད་གོང་ས་མཆོག་གིས་ད་མ་འོངས་པའི་སྐུ་ཕྲེང་15་པ་ད་ཕེབས་པ་ཡིན་ལབ་ནས་ད་དེ་འདྲས་ཀྱི་ད་ཅིག་བསྒྲགས་གཏམ་སྤེལ་བྱས་ད་ཅིག་ཚང་མ་ལ་གསལ་བཟོ་ཅིག་གནང་ཡོད་རེད་ལ། དེའི་སྐོར་ལ་ཡང་ཟླ་བ་ཆོས་འཛོམས་ལགས་དགོངས་ཚུལ་འདྲ་བོ་ག་འདྲ་བྱུང་སོང་། ད་ང་དེ་ཚོ་ང་ཞེ་དྲག་ཤེས་མ་རེད། ཡིན་ནའི་ད་སྐུ་མདུན་ཁོང་ག་ཅིག་སྐུ་ཕྲེང་15་ད་ང་རང་བསམ་ཚུལ་ལ་ད་ཕེབས་དགོས་རེད་བསམ་བསམ་ག་ཅིག་འོ་འདི་འདོད་པ་འདི་འདུག་ར། ད་ལྟ་བར་དུ་སྐུ་ཕྲེང་རིམ་བྱོན་ལབ་ནའི་རེད། ད་འདི་གི་ད་འགྲོ་སྟངས་ཨེ་འདྲ་འདྲ་བོ་ཅིག་ར། ད་འོ་ཅིག་ད་ང་རང་གི་ད་ཡག་པོ་བྱུང་ཤག་ད་ག་ལབ་དགོས་རེད། ད་མུ་མཐུད་ནས་གནས་ཀྱི་འདུག་བསམ་བསམ་ག་ཅིག་ང་ཚོར་བ་བྱུང་སོང་ར། ད་ཡང་འདི་གཅིག་འདི་ཡང་ཕྱི་ལོགས་ནས་ལྟ་ན་ད་ག་ལབ་དགོས་རེད། ད་ད་ལྟ་ག་ཅིག་གནས་ཚུལ་དང་འདི་ཚོ་ལ་ལྟ་ནས་ག་ལབ་དགོས་རེད། ད་ལུང་པ་མང་པོ་ཅིག་ལ་ད་ག་ལབ་དགོས་རེད། ཁོང་ཚོ་ལ་ག་ལབ་དགོས་རེད། ད་ཁྱད་པར་འགྲོ་ར། འོ་འདི་འདི་གཅིག་བྱས། ཡིན་ནའི་ད་ང་རང་འདྲ་བོ་ཡིན་ན་ད་ག་ལབ་དགོས་རེད། ད་ཡ་ཡོད་ད་ཧང་སངས་ད་འདི་ད་ང་རང་བསམ་ཚུལ་ང་རང་བྱུང་མ་སོང་བསམ་པ། ད་འོ་འདི་ད་འདི་འདྲ་བོ་ཅིག་ར་འདྲ་བོ་ཅིག་ཡ། ད་ཡིན་ནའི་དཔེ་དགའ་བོ་བྱུང་སོང་། འདི་འདི་བྱུང་ནས་ལ། ཨ་ལེ་ལོས་ལོས། ཨ་ནི་ད་འདི་ཁ་ས་རྣམ་པ་ཚོ་གི་ད་ལྟ་གཞོན་སྐྱེས་ཀྱི་བརྟན་བཞུགས་འདི་ད་ཕྱི་ཟླ་9་པའི་ཚེས་10་ལ་ད་འདུག་གནང་ཡ་ཡིན་དུས། ཨ་ནི་འདི་ནང་ལ་ད་ད་ལྟ་ཟླ་བ་ཆོས་འཛོམས་ལགས་ཀྱིས་གསུང་ཡས་ལ་ཚོགས་མི་15་གསུངས་སོང་ལ། ད་ཡང་རྣམ་པ་ཚོ་གིས་ད་ལྟ་འདི་བརྒྱུད་རིམ་བར་དེ་ལ་ད་ཟླ་བ་མང་པོ་ཕྱིན་ཡོད་རེད། བསྒྲགས་གཏམ་འདི་སྤེལ་བྱས་རྣམ་པ་ཚོ་གིས་གསལ་བསྒྲགས་གནང་བྱས། ད་འདི་བར་ལ་ཡང་ཅིག་གདོང་ལེན་གནང་དགོས་ཡ་རེད། ཡང་ཅིག་ཡོད་ར། ད་ཡང་སྐུ་མདུན་འཕྲད་དེ་འདྲ་གནད་དོན་གལ་ཆུང་ཡོད་ན། འདི་དཀའ་ལས་དམིགས་བསལ་དང་པོ་དམིགས་བསལ་ལབ་ནས་ང་ཚོས་ཀྱི་ད་གཞོན་སྐྱེས་ལ་ད་འདི་རིཆ་བྱེད་ཡ་ཅིག་ཡོད་ར། འོ་འདི་ཏིས་ཅིག་དང་པོ་ཉིད་ནས་ཏིས་ཅིག་འགོར་སོང་བ། ཨ་ནི་འདི་རྗེས་ལ་ད་འཇིགས་མེད་ལགས་ཀྱིས་བི་ཌི་ཡོ་བཟོས་ནས་རེད། ད་འདི་གི་ད་ཁྱབ་བསྒྲགས་མང་པོ་འགྲོ་རྒྱུ་ཅིག་ཚོར་སོང་ར། ད་གཞོན་སྐྱེས་མང་པོ་ཅིག་གིས་ཧ་གོ་བྱས། ད་ང་ཚོས་ཀྱི་ད་ད་ལྟ་ད་ཅིག་ངས་འདི་ཞུ་དགོས་བསམ་སོང་། ད་ང་ཚོའི་གཞོན་སྐྱེས་བརྟན་བཞུགས་དེ་སྤྱི་ཟླ་9་པའི་ཚེས་10་བྱས། འདི་དང་མཉམ་དུ་ད་ང་ཚོའི་ད་ལྟ་ཉིད་ནས་ལབ་པ་ནང་བཞིན་ཐོ་འགོད་700་བྱུང་ཡོད་ལབ་ར། ད་འདི་ནས་གང་ང་ཚོའི་ག་བསམ་ལ་ད་ཉིད་ནས་ཁོ་རང་འཆར་གཞི་ག་རེ་གཞོན་སྐྱེས་མང་པོ་ཞིག་འཛོམས་ཐུབ་ན་ད་འདི་གི་དུས་ཚོད་དང་བསྟུན་ཅིག་གོ་སྐབས་ཅིག་ཟིན་བྱས། ཨ་ནི་ང་ཚོའི་གི་ད་བོད་ཀྱི་དུས་སྟོན་ལབ་ནས་གཞོན་སྐྱེས་ཀྱི་དུས་སྟོན་ལབ་ནས་ཉི་མ་གསུམ་ཅིག་གྲ་སྒྲིག་བྱས་ཡོད་རེད། ད་འོ་འདི་ངས་དཔེ་གལ་ཆེན་པོ་རུ་མཐོང་བསམ་གྱི་འདུག་ར། ག་ཅི་ལབ་ན་ད་ལྟའི་ཆ་ལ་གཞོན་སྐྱེས་ཚང་མ་ཁ་འཐོར་བསྡད་ཡོད་རེད། ཨ་ནི་སྔོན་མ་འགྲོ་ཡོད་ན་ད་TCV་ད་སློབ་གྲྭ་གཅིག་ད་ཆ་ཚང་སློབ་ཕྲུག་ཆ་ཚང་འགྲོ་ཡོད་རེད་བ། ད་ད་ལྟ་ཚང་མ་ས་ཆ་ལོགས་ཀ་འདི་ལོགས་ཀ་ཡིན་དུས་ད་ལྟ་དེ་ལ་ད་གཞོན་སྐྱེས་ད་700་ཡིན་ནི་རེད། ད་700་ཚང་མ་ད་སླེབས་ཀྱི་ཡོད་མེད་གང་ཡིན་ཤེས་ར། ཡིན་ནི་གང་འཛོམས་འཛོམས་འདི་ཚང་མ་ག་ལབ་དགོས་རེད། དེ་ལ་སླེབས་ཐུབ་ན་ཨ་ནི་ང་ཚོས་ཀྱི་ད་གྲོས་བསྡུར་བྱེད་ཡས་ནས་རེད། ཨ་ནི་བསམ་བློ་ག་རེ་བསམ་བློ་བརྗེ་ལེན་འགྲོ་ཡས་ནས་རེད། ཨ་ནི་གཅིག་ག་རེ་ལབ་ན་ཚང་མ་རྒྱབ་ལྗོངས་ལོགས་ཀ་ལོགས་ཀ་ནས་སླེབས་ཀྱི་ཡོད་ར། ད་ད་ལྟའི་ཆ་ལ་ད་ཇེ་ནེ་རེ་ཤན་གེབ་ཡིན་ནས་རེད། ཨ་ནི་ས་ཆ་ལོགས་ཀ་གི་ག་ལབ་དགོས་རེད། ས་ཆ་ལོགས་ཀ་ལོགས་ཀ་གི་མི་གི་འཚར་ལོངས་བྱེད་སྟངས་བྱེད་བསམ་བློ་བཏང་སྟངས་ལོགས་ཀ་ཡོད་དུས་ད་འདི་ངས་སྡིངས་ཆ་ཡག་པོ་དཔེ་ཅིག་རེད་བསམ་གྱི་འདུག་ར། ཨ་ནི་ད་ཉི་མ་གསུམ་འདི་དཔེ་ཆ་བཞག་ན་ང་ཚོའི་གི་ད་ཐིམ་འདྲ་བོ་ལབ་ནས་འབྲེལ་ལམ་ལབ་ནས་བཞག་ཡོད། ཉི་མ་གཉིས་འདི་བརྟན་བཞུགས་བྱས། དེ་ལ་ང་ཚོས་དམ་ཚིག་བྱས། ཨ་ནི་གཉིས་པ་དེ་ལ་ཉི་མ་གཉིས་འབྲེལ་ལམ་ལབ་ནས་ད་ཀ་ནེག་ཤན་ལབ་ཡོད་ར། ད་ང་ཚོའི་གི་ད་བརྗོད་བྱ་འདྲ་བོ་ག་ལབ་དགོས་རེད། ཊོ་པིག་ལབ་ནས་དཔེ་ཆ་བཞག་ན་ཆབ་སྲིད་ལབ་ནས་རེད། ཨ་ནི་ཡང་ག་ལབ་དགོས་རེད། སྐད་ཡིག་ཡིན་ནའི་རེད། ད་འདི་ང་ཚོས་ཀྱི་ག་འདྲས་ཞིག་ད་ཊོ་པིག་ད་ལྟ་འདི་རབ་དང་རིམ་པ་ང་ཚོས་ཀྱི་སྤེལ་བཞིན་པ་རེད། ད་སྐུ་མགྲོན་སྐད་བཏང་ནའི་རེད། ཨ་ནི་ད་མཉམ་དུ་ལ་ང་ཚོས་ཀྱི་གཅིག་ག་རེ་བྱས་ཡོད་ལབ་ན་ཝོག་ཤོབ་འདྲ་ལོགས་ཀ་ལོགས་ཀ་དཔེ་ཆ་བཞག་ན་ཟབ་སྦྱོང་ལབ་ནས་ད་ཝོག་ཤོབ་ད་དཔེ་ཆ་བཞག་ན་ཀེ་ལི་གྷ་ར་ཕི་སྦྱང་ཡ་བོད་ཡིག་ག་ཅིག་ཡིག་གཟུགས་འགྲོ་ཡོད་ནའི་རེད། མཚན་ཉིད་ག་ཅིག་ད་གཅིག་འགྲེལ་བཤད་རྒྱག་ཡ་ནའི་རེད། ད་དམིགས་ཡུལ་གཅིག་ག་རེ་ལབ་ན་ད་གཞོན་སྐྱེས་དེ་ཚོ་ད་འདི་ཕར་འགྲོ་དུས་སོ་སོ་ལ་གཅིག་ག་ལབ་དགོས་རེད། གསར་པ་ཤེས་ཅིག་བྱས། ཨ་ནི་སེམས་འགུལ་ཤུགས་ཆེན་པོ་ཐེབས་ཡ་ཅིག་ཡོད་ར། ད་ངའི་བསམ་ཚུལ་ལ་འོ་འདི་རེད། ད་སེམས་འགུལ་ཐེབས་ན་ང་ཚོ་ད་ངའི་བསམ་ཚུལ་ལ་དང་པོ་ཉིད་ནས་བོད་པ་ཉུང་ཉུང་ར། ཨ་ནི་གཞོན་སྐྱེས་ག་ལབ་དགོས་རེད། ད་ངའི་བསམ་ཚུལ་གཞོན་སྐྱེས་གཅིག་གཅིག་ཚང་མ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་དེ་འདྲའི་འདྲ་བོ་ཅིག་འཛོམས་ན་བསམ་ཚུལ་བརྗེ་ལེན་བྱེད། ཨ་ནི་མ་འོངས་པ་ལ་ག་ལབ་དགོས་རེད། བོད་པའི་ངོ་བོ་ཡིན་ནའི་རེད། ཨ་ནི་མཉམ་དུ་གཅིག་ག་ལབ་དགོས་རེད། བོད་ཀྱི་རྩ་དོན་ཡིན་ནའི་རེད། ཚང་མ་ལ་ཨ་ནི་ག་ལབ་དགོས་རེད། ཕན་ཐོགས་ཡ་ག་ཅིག་སྡིངས་ཆ་ཡག་པོ་ཅིག་རེད་བསམ་གྱི་འདུག་ར། ནི་ད་ཆོས་འཛོམས་ལགས་ད་རྣམ་པ་ཚོས་ཀྱི་ད་ཅིག་ ཚོགས་མི་15་གསུངས་སོང་། ད་ལྟ་ད་དེ་འདྲ་ཅིག་གི་ཡང་མཉམ་རུབ་བྱས་ནས་འདུག་ད་གཞོན་སྐྱེས་ཀྱི་བརྟན་བཞུགས་དེ་འདྲ་ཕུལ་ཡིན་དུས་ད་ལྟ་ཐོ་འགོད་བྱས་པ་མི་700་ལས་བྱུང་མི་འདུག་ལ། ད་700་ལས་ཏིས་ཉུང་ཉུང་འགྲོ་བཞིན་པ། ཨ་ནི་ཡང་ད་འདི་རྣམ་པ་ཚོ་གི་ཡང་འདི་གཞོན་སྐྱེས་བརྟན་བཞུགས་འདི་གི་ད་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་ནས་གཞོན་སྐྱེས་ཀྱི་ད་ཅིག་མང་པོ་ཡོད་ར། ཡང་འདི་གའི་ཆ་ཚང་མཚོན་ཐུབ་ཀྱི་ཡོད་ན་ལབ་ནས་ཅིག་ཡང་འདི་རེད་རེད། དྲི་བ་ཆགས་ཀྱི་འདུག་རེད། འདི་སྐོར་ལ་དགོངས་ཚུལ་འདྲ་བོ་ཅིག་གང་འདྲ་ཡོད་ན། ད་ང་ཚོ་ད་ལྟ་འདྲ་བོ་ཆ་བཞག་ན་ཚོགས་མི་15་ཡིན་ནའི་རེད། ཁ་ཤས་ཚོགས་པ་ལ་ལས་ཀ་བྱེད་མཁན་རེད། ད་འདི་ཁོང་ཚོ་གི་ག་ལ་ལི་ཌར་ཤིབ་ཀོ་ལི་ཊི་ཡོད་རྒྱུ་བྱས། གཞན་དག་མང་པོ་ཅིག་ད་ང་ཚོ་ནམ་རྒྱུན་གྱི་དཔེ་ཆ་བཞག་ན་ང་འདྲ་བོ་ཡིན་ན་ཚོགས་པ་ནང་ལས་ཀ་བྱེད་མྱོང་མ་རེད། རྒྱ་གར་སྤྱི་ཚོགས་ལས་ཀ་བྱེད་བསྡད་ར། ད་འདི་ཚང་མ་ལ་གོ་སྐབས་ཡག་པོ་ཅིག་དེ་ག་ལ་བ་རེད། ད་འདི་ད་ལྟ་ངས་ནི་ཀ་ནེག་ཤན་ལ་ནི་འབྲེལ་ལམ་ཅིག་ཡག་པོ་ཅིག་ཆགས་ར། ང་ཚོ་ག་ཅིག་ཚོགས་མི་ནང་ལོགས་ནས་མང་པོ་ཅིག་འབྲེལ་བ་དེ་ངས་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ར། ཨ་ནི་འདི་དང་མཉམ་དུ་ག་ལ་ཡིན་རེད། ང་ཚོའི་གི་དང་པོ་ནས་ག་རེ་ལབ་ཡོད་ལབ་ན། བོད་པ་ཡིན་པ་ཙམ་དང་སོ་སོ་ལོ་ཚད་18་ནས་45་ཡིན་ན་སུ་ཡིན་ནའི་འཛུལ་ཆོག་ཡོད་རེད་ལབ་ཡོད་ར། ཨ་ནི་ཚོགས་པ་དང་འདི་དམིགས་བསལ་གྱི་ང་ཚོ་འདི་རེ་པི་རི་སེན་ཊི་འདི་བྱེད་དགོས་མ་རེད། ད་སོ་སོ་ཨིན་ཌི་བི་ཇུ་ཝལ་ཁེ་པ་སི་ཊི་ལ་འདི་བྱེད་དགོས་ར། འོ་འདི་རེད། ཨ་ནི་ལོ་ཨ་ནི་ཟླ་བ་ཆོས་འཛོམས་ལགས་ཀྱིས་ད་ཡང་ང་རང་ཚོ་དེ་མང་ཚོགས་མཁྱེན་རྟོགས་ཆེད་དུ་ད་གཞོན་སྐྱེས་མང་པོ་ཅིག་རེད། ད་ལྟ་ཅིག་གསན་གཟིགས་གནང་མཁན་ར། ཁོ་རང་ཚོ་ལ་ད་ཅིག་ཐོ་འགོད་གནང་ན་དེ་གང་འདི་གང་འདི་གནང་དགོས་རེད་ཅིག་ཡོད་ར། ད་རྣམ་པ་ཚོ་གི་དེ་དྲ་བྱང་རེད། དེ་གའི་སྐོར་ལ་བིག་ཅིག་གསུང་རོགས་གནང་ན་ཤེས། ང་ཚོ་ག་ཅིག་ཝེབ་སའིཊ་ www.tibetanyouthtenshuk.com རེད་ར། ཝེབ་སའིཊ་བོད་ཡིག་ཐོག་ནས་དང་ཨིན་ཇི་ཐོག་ནས་གཉིས་ཀ་ཡོད་རེད། ཨ་ནི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ང་ཚོའི་ག་ཅིག་ད་ག་ལབ་དགོས་རེད། ལེ་ཊེསི་ཊི་ཨིན་ཕོར་མེ་ཤན་ད་འོ་འདི་ཚང་མ་ཨིན་སི་ཊ་གྷ་རམ་ནང་བླུག་གི་ཡོད་ར། ད་འདི་ནང་ལོགས་ང་ཚོའི་གི་ད་ཨིན་སི་ཊ་གྷ་རམ་འདི་ད་ང་ཚོའི་གི་བོད་ཡིག་ད་ཁ་བྱང་Tibetan Youth Tenshuk རེད། Tibetan Youth Tenshuk རེད། ད་འདི་ག་ལབ་དགོས་རེད། ང་ཚོའི་གི་ད་ག་ལབ་དགོས་རེད། འབད་བརྩོན་དཔེ་མང་པོ་བྱས་ཡོད་རེད། ད་བོད་ཡིག་ཐོག་ནས་དང་ཨིན་ཇི་ཐོག་ནས་གཉིས་ཀ་བྲིས་ཡ་ཚང་མ་གི་འདི་ཨ་ནི་འབད་བརྩོན་བྱས་ཡོད་རེད། ཨ་ནི་ང་ཚོའི་རེ་བ་ག་རེ་ལབ་ན་ད་གཞོན་སྐྱེས་གང་མང་མང་ཐོ་འགོད་བྱས་བྱས་ཨ་ནི་རྡ་རམ་ས་ལ་ལ་ཕེབས་ཐུབ་ན་ཨ་ནི་ད་འདི་ང་ཚོའི་རྩ་དོན་དང་ཨ་ནི་སོ་སོ་ལས་ད་ག་ལབ་དགོས་རེད། གཞུག་མ་ད་ཕན་ཐོགས་ཡ་འདྲ་བོ་ཅིག་ད་སོ་སོའི་ངོ་བོ་ཡིན་ནའི་རེད། ད་ཆ་ཚང་ལ་ཕན་ཐོགས་ཡ་ག་ཅིག་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ར། འོན་ཕྱིན་ནས་ད་གཞོན་སྐྱེས་དེ་ཚོ་གང་མང་མང་གྲ་སྒྲིག་བྱས་ནས་ཨ་ནི་ཕྱི་ཟླ་9་པ་ལ་རྡ་རམ་ས་ལ་ལ་སླེབས་ན་ཡག་པོ་ཡོད་ས་རེད། རེད། ད་རེད། ཟླ་བ་ཆོས་འཛོམས་ལགས་ཀྱིས་ད་ཅིག་གཞོན་སྐྱེས་ཀྱི་བརྟན་བཞུགས་འདི་ད་ཅིག་ཕྱི་ཟླ་9་པའི་ཚེས་10་གསུངས་སོང་ཨ་ལ། ད་ཐོ་འགོད་གནང་ཡས་རེད། དེ་འདྲ་གི་ད་ལྟ་འབོད་སྐུལ་གནང་སོང་། ད་ཡང་འདི་ད་གནད་དོན་འདི་རེ་འབྲེལ་བྱས་ད་ཅིག་ངས་དྲི་བ་བཀོད་ཡས་ཆེད་ལ་ཤོར་བ་རེད། ཡང་ཟླ་བ་ཆོས་འཛོམས་ལགས་ཀྱིས་གནད་འགག་འདི་འདྲ་ལྷག་པ་འདི་འདྲ་ཡོད་ན་གསུང་དགོས་ཡས་འདི་འདྲ་ཡོད་ན་བིག་མཐའ་མ་འདི་ལ་གསུང་རོགས་བྱེད་ལན་བྱེད། ད་འདི་རེ་བ་འདི་ད་ག་རང་ཡིན། ག་ད་གཞོན་སྐྱེས་གང་མང་མང་ཐོ་འགོད་བྱས། ཨ་ནི་ད་ང་ཚོའི་ད་གཅིག་ང་ཚོས་ག་རེ་ཞུ་འདོད་བྱུང་ཟེར་ལབ་ན། བརྟན་བཞུགས་དང་མཉམ་དུ་ང་ཚོའི་གི་ད་ག་ལབ་དགོས་རེད། སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་ལབ་དགོས་ར། ད་འདི་ང་ཚོའི་གི་ཅིག་སོ་ཤལ་མི་ཌི་ཡ་ལ་ལྟ་ན་ད་དཔེ་ཆ་བཞག་ན་བརྟན་བཞུགས་ལབ་ན་ག་རེ་ཡིན་མེད། འདི་དང་མཉམ་དུ་ཨ་ནི་ད་གཟུངས་སྔགས་བསགས་དགོས་ན་གཟུངས་སྔགས་བསགས་དགོས་རྒྱུ་མཚན། ད་ང་ཚོའི་གི་ད་ཆོས་ཀྱི་ཐོག་ནས་བཤད་ནའི་རེད། བོད་ཡིག་ཨིན་ཇི་གཉིས་ཀ་ཡོད་དུས་ཚང་མ་ལ་ང་ད་ང་འགྲོ་ཡིན་ནའི་རེད། ང་ཚོ་ཊིམ་མང་པོ་ཅིག་ལ་ཨ་ནི་ག་ལ་བོད་ཡིག་ཡར་རྒྱས་བཏང་ཡས་ཀྱི་འདི་གོ་སྐབས་བཟང་པོ་ཅིག་འདི་ཨ་ནི་ཚང་མས་ཀྱི་འདི་ལ་ནི་འབད་བརྩོན་བྱེད་བྱས་ཨ་ནི་ཐོ་འགོད་བྱེད་ཡ་དང་ཨ་ནི་རྡ་རམ་ས་ལ་མཉམ་ཞུགས་གནང་ཡས་ཀྱི་ངས་འདི་བྱེད་ཀྱི་འབོད་སྐུལ་ཞུ་གི། ལོས་ལོས་བཀའ་དྲིན་ཆེ། ཨ་ནི་འདི་དེ་རིང་གི་དེ་ག་རང་བཞག་ཡིན། ལོས་ཐུགས་རྗེ་གནང་བསོད་ནམས་ལགས། ལོས། ཨ་ནི་དེ་རིང་ལས་རིམ་གྱི་མཚམས་འདི་ནས་ཡ་བོད་རིགས་གཞོན་སྐྱེས་བརྟན་བཞུགས་ཀྱི་འབུལ་གླུ་གུ་ཡངས་ཞེས་པ་ད་ཉེ་ཆར་སྐུ་ཡི་གོ་སྟོན་འཁྲུངས་སྐར་སྲུང་བརྩི་གི་ཉིན་མོ་འདུག་དྲ་ཐོག་ལ་འགྲེམས་སྤེལ་གནང་ཡོད་པ་འདི་ང་ཚོས་རྒྱང་སྲིང་ཞུ་གི་ཡིན། ཨ་ནི་སྤྱིར་བཏང་བརྟན་བཞུགས་ཀྱི་འབུལ་གླུ་འདི་ལྟ་བུ་མཚོན་ན་བོད་རིགས་གཞོན་སྐྱེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་༸གོང་ས་མཆོག་ལ་ཡ་འདུག་བཀའ་དྲིན་རྗེས་དྲན་དང་དད་གུས་ཨ་ནི་རེ་བ་དྭངས་གཙང་མཚོན་ཆེད་དུ་ཡང་བཙན་བྱོལ་ནང་གི་གཞས་པ་གྲགས་ཅན་བསྟན་འཛིན་ཆོས་རྒྱལ་ལགས་ཀྱི་ལམ་སྟོན་འོག་ལ་ང་རང་ཚོ་གཞོན་སྐྱེས་ཁྲོད་ལ་ཡ་གྲགས་ཆེ་བའི་གཞས་པ་རི་དྭགས་ལགས་ཀྱིས་བརྩམས་གནང་བ་དང་ཨ་ནི་ཁོང་དང་ལྷན་དུ་གཞས་པ་གཞན་གྲགས་ཅན་མང་པོ་ཅིག་གིས་འདུག་མཉམ་དུ་བླངས་པའི་གི་དམིགས་བསལ་གྱི་གླུ་གཞས་ཤིག་ཆགས་ཀྱི་འདུག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་ཇི་སྙེད་ནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་པའི་མཐའ་དུ་བརྟན་གྱུར་ཅིག། ནམ་ཇི་སྲིད་བར་དུ་སྐུ་བརྟན་བཞུགས་རོགས། ནམ་ཇི་སྲིད་བར་དུ་སྐུ་ཚེ་བརྟན་རོགས། ནམ་ཇི་སྲིད་བར་དུ་ཐུགས་ཅག་གནང་རོགས། འདུན་ཁྱེད་ལས་ལྷག་པར་ཚེ་འདི་ན་སུ་གང་མེད། ཁྱེད་ཀྱི་བྱམས་སྐྱོང་འོག་ལ་འཚར་བའི་བོད་ཕྲུག་ཞིག་ནས། ཁྱེད་ལ་ཡིད་སེམས་གུས་ཕྱག་ཕུལ་ནས་ང་ཚོས་བཀའ་དྲིན་ཆེ་ཞུ། ང་ཚོའི་སྐུ་མདུན་ཁྱེད་ཉིད་ཐུགས་རྗེ་ཆེ། ང་ཚོའི་སྐུ་མདུན་ཁྱེད་ཉིད་སྐུ་ཚེ་བརྟན། ཁྱེད་ཉིད་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་བླ་མ་མཁྱེན། ནམ་ཇི་སྲིད་བར་དུ་སྐུ་མདུན་བཞུགས་རོགས། ནམ་ཇི་སྲིད་བར་དུ་སྐུ་ཚེ་བརྟན་རོགས། ནམ་ཇི་སྲིད་བར་དུ་ཐུགས་ཅག་གནང་རོགས། ང་ཚོའི་ཨ་ཕ། ཁྱེད་ང་ཚོའི་ཕ་མའི་ཕ་མ། ཤ་ཁྲག་གཅིག་གི་བོད་མི་ཡོངས་ཀྱི་བླ་མ། ཕྱི་ནང་གི་རེ་ས། ང་ཚོའི་འཚོ་བའི་སྲོག་ཤིང་དང་རྒྱབ་རྟེན་གྱི་བྲག་རི། ཨ་ཕ། ཁྱེད་ང་ཚོའི་བླ་མའི་བླ་མ། ཉིན་ཞིག་ང་ཚོ་ནང་ལ་ལོག་དགོས། ཨ་ཕ། ངའི་བླ་མ། ཁྱེད་སྐུ་ཚེ་བརྟན། གང་མགྱོགས་བོད་ལ་ཕེབས་པར་ཤོག་གཞིས་བྱེས་མཉམ་འཛོམས་ཡོང་བར་ཤོག་ངའི་བླ་མ་མཁྱེན། ཁྱེད་ཉིད་སྐུ་ཚེ་བརྟན། ཁྱེད་ཉིད་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག